ན་ཆུང་གྲོགས་པོ་ཚོ། དེ་རིང་ཨ་ཁུས་ཁྱེད་ཆོ་ཨ་མའི་བྱམས་བརྩེ་ཟེར་ནས་གནའ་གཏམ་ཟིག་བཤད། ཚང་མས་རྣ་བ་གཏོད་ལ་ཉོན་གོ། དབྱར་ཁ་ཐོན་ཐལ། དབྱར་ཁ་གི་སྐབས་བ་ངུ་ཟོའི་གྲོང་བ་ཤིན་ཏུ་སྐྱིད། ངུ་ཟོའི་གྲོང་བ་ལྗང་ཐང་ཐང་ཟིག་ཡིན་རེད། ཕྱོགས་ཕྱོགས་ན་ལྗོན་ཤིང་ར་ཞིང་ཁ་མེ་ཏོག་གིས་གང་ངས་བསྡད་ཡོད་ནི་རེད། ངུ་ཟོ་གྲོང་བའི་ཁང་བ་ཤིན་ཏུ་མཛེས་ནི་རེད། ཁང་བ་ལ་ལ་རི་ངོས་ན་ཡོད། ལྗོན་ཤིང་མང་བོ་མང་བོ་ར་མེ་ཏོག་གི་གསེབ་ན་ཡོད། ལྗོན་ཤིང་ལ་ལའི་སྟེང་ན་ཤིང་ཏོག་མང་བོ་ཡོད། ཤིང་ཏོག་རི་ཀ་ཟོས་ན་ཞིག་ཞིམ་མ། ངུ་ཟོ་གྲོང་བའི་མྱི་རིགས་ཀྱིས་ཞིང་ང་ལོག་རྒྱག་ག་ཨ་ཕ་གིས་བཤད་ན། ཞིང་ང་ལོག་བརྒྱབ་ན་ལོ་ཏོག་ཡག་པ་སྐྱེ་ནི་རེད། དེ་ཟེར་ར། ལོ་རེ་ལོག་གཉིས་རེ་རྒྱག་ག་དབྱར་ཁ་ར་སྟོན་ཁ་གི་དུས་ཡ་རྒྱག་ག་དབྱར་ཁ་གི་ལོག་ག་དབྱར་ལོག་ར། སྟོན་ཁ་གི་ལོག་ག་སྟོན་ལོག་ཟེར་ར། སྟོན་ཁ་གི་དུས་ཡ་ངུ་ཟོའི་ཕ་ཡུལ་མཛེས་སྡུག་དང་ལྡན་པ་ཟིག་ཡིན། ཤིང་རིགས་ཀ་ཁ་དོག་མི་འདྲ་བ་མང་བོ་ཡོད་ནི་རེད། ལ་ལ་གསེར་གི་མདོག་ར། ལ་ལ་ཇ་གི་མདོག་ལྟ་བུ་ཡིན་ནི་རེད། ངུ་ཟོ་གྲོང་ང་རྨོ་མཛོ་མང་ང་མང་ང་ཡོད། མྱི་ལ་ལ་གིས་རྨོ་མཛོ་ལོག་རྒྱག་གི་འཇུག་ག་ཨ་ཕ་གིས་བཤད་ན། གནའ་སྔ་མོ་ཚང་མ་གིས་རྨོ་མཛོ་ལོག་རྒྱག་གི་འཇུག་དགོ་ནི་རེད། རྨོ་མཛོ་རིགས་ཀ་དཀའ་ངལ་ཞིག་ཆེ་ནི་རེད། རྨོ་མཛོ་རིགས་ཀ་འུ་ཟོའི་དྲིན་ཆེན་ཡིན་ནི་རེད་གོ། དེ་ཟེར་གི། ད་བར་ད་ངུ་ཟོ་གྲོང་བ་འདྲུད་འཁོར་ཡོད། འདྲུད་འཁོར་ར་ཤེད་ཞིག་ཆེ་ནི་རེད། ཉི་མ་རེ་རེ་ལོག་མང་ང་མང་ང་རྒྱག་ཐུབ་ནི་རེད། ཨ་ཕ་གིས་འདྲུད་འཁོར་བསྐོར་རེ་ཞིང་ང་ལོག་རྒྱག་གི། ནུ་མོ་ར་ང་གཉིས་ཀ་ར་ཨ་ཕ་གི་རྗེས་ཡ་དེད་ལས་ཞིང་ཁ་རྩེད་མོ་རྩེ་གི་འགྱོ་ན་འདོད་ལ། ཨ་ཕ་གིས་འདྲུད་འཁོར་གིས་ལོག་བརྒྱབ་པས། ནུ་མོ་ར་ང་གཉིས་ཀ་ཞིང་བར་ནས་རྩེད་མོ་རྩེས་བསྡད་ལ། ཞིང་བར་ན་མེ་ཏོག་མང་ང་མང་ང་ཡོད། ནུ་མོ་གིས། ཨ་ཅེ། ཨ་ཅེ། ལྟོས་ར། འདྲུད་འཁོར་གི་འོག་ན་བྱ་ཟིག་ཡོད་གི། དེ་ཟེར་གི། འདྲུད་འཁོར་གི་སྔུན་འཁོར་བྱ་གི་ཐད་ལ་ཐོན་ཐལ། བྱ་ད་རུང་མི་འགྲོ་གི། སྔུན་འཁོར་བརྒལ་བཏང་ཐལ། རྒྱབ་འཁོར་ར་བྱ་གི་ཉེ་ས་ཐོན་ཐལ། བྱ་ད་རུང་མི་འགྲོ་གི། ཐོང་གཤོལ་ར་བྱ་གི་ཉེ་ས་ཐོན་ཐལ། བྱ་ས་འོག་ག་གནོན་ལ་གནོན་ལ་ཁ་བྲལ། ད་རུང་མི་འགྲོ་གི། སྐད་ཆེན་པོ་རྒྱབ་ཡི་འདུག་གི། ཨ་ཕ། ཨ་ཕ། མ་འགྱོ། མ་འགྱོ། སྡོད། སྡོད། སྡོད་དྲ། ང་གཉིས་ཀྱིས་དེ་ཟེར་ཞོར་ར་རྒྱུག་གི་སོང་ང་། བྱ་ཟིག་ཡོད་གི། བྱ་ཟིག་ཡོད་གི་ཡ། རེམ་མ་སྡོད་དྲ། རེམ་མ་སྡོད་དྲ། ང་གཉིས་ཀ་རྒྱུག་གི་སྐད་ཆེ་པོ་བརྒྱབ་བ། འདྲུད་འཁོར་བསྡད་བཏང་ཐལ། ཨ་ཕ་གིས། ཆི་ཟིག་རེད། ཁྱེད་གཉིས་ཀྱིས་ཆི་ཟིག་རིག་ཐལ། དེ་མོ་སྐད་ཆེ་པོ་ཟིག་བརྒྱབ་ཡི་ཆི་ཟིག་རེད། དེ་ཟེར་གི། འདྲུད་འཁོར་གི་འོག་ན་བྱ་ཟིག་ཡོད་གི་ཡ། རེམ་མ་ལྟོས་ར། ས་འོག་ག་མནན་བཏང་ཐལ་གོ། རེམ། རེམ། ཨ་ཕ་གིས། ཨེ། བྱ་ཟིག་ཡོད་དོན་མེད། བྱ་ཡོད་ན་འཕུར་ལས་འགྱོ། དེ་ཟེར་གི། བྱ་སྐྲག་གི་འདར་སིག་སིག་ཡེད་བསྡད་ཡོད་གི། རེད་དྲ་ད་རུང་གཤོག་པ་བཅིངས་ངས་སྒོ་ང་རིགས་ཀ་སྲུང་སྐྱོབ་ཡེད་བསྡད་ཡོད་གི། སྒོ་ང་སྲུང་སྐྱོབ་གི་ཆེད་ལ་འདྲུད་འཁོར་ར་མི་འགྲོ། ཐོང་གཤོལ་ལ་མི་གཟིར་གི། ཨ་ཕ་གིས་བྱ་གི་ཨ་མས་སྒོ་ང་སྲུང་སྐྱོབ་ཡེད་གོ་ནོ་རིག་གི་སེམས་འགུལ་ཧ་ཅང་ཆེན་པོ་ཐེབས་པས། མྱིག་ནས་མཆི་མ་ཤ་ར་ར་གཏོང་གི། འདྲུད་འཁོར་དལ་མོ་ཡིས་ཕྱིར་ནུར་ཡེད་ཐལ། བྱ་ད་རུང་མི་འགྲོ་གི། འདྲུད་འཁོར་ར་བལྟས་འདུག་གི། ངུ་ཟོས་བྱ་ན་ནི་བཟོ་ཡི་འཇོག་ག་འདོད་ལས་ཤིན་ཏུ་སྐྲག་ཐལ། འདྲུད་འཁོར་ཕྱིར་ར་ནུར་བཏང་ནི་རེད། བྱ་མ་གིས་ད་རུང་སྒོ་ང་སྲུང་ཡི་འདུག་གི། བྱ་ར་སྒོ་ང་གནོད་པ་ཅང་ར་བྱུང་མེད་གི། ངུ་ཟོ་ཞིག་དགའ་ཐལ། དགའ་སྤྲོའི་ཐལ་མོ་བརྡབས་པས་སྐད་ཆེ་པོ་བརྒྱབ་བ། ཨ་ཕ་གིས། བུ་མོ་གཉིས་ཀ་ཕ་མ་གི་བྱམས་བརྩེ་ཟེར་གོ་ནོ་ད་འདི་མོ་ཟིག་ཡིན་ནི་རེད། བུ་ཕྲུག་གི་དོན་ན་རང་གི་སྲོག་ར་འཛེམ་ནི་མ་རེད། བྱ་བྱིའུ་ཡན་ཆད་ཚང་མ་འདྲ་འདྲ་ཡིན་ནི་རེད། ཕ་མ་གི་དྲིན་ལན་འདི་ནམ་ཡང་སོད་རྒྱུ་ཡོད་ནི་མ་རེད་ཡ། དྲིན་ཆེན་པོ་དྲིན་ཆེན་ཕ་མ་ཟེར་ནི་རེད། དེ་ཟེར་གི། ནུ་མོ་གིས། དེས་ན་བྱ་བྱིའུ་འདི་རིགས་ཕྲུ་གུ་བསད་བཏང་ན། སེམས་ནང་ང་མྱི་དང་འདྲ་འདྲ་གི་སྡུག་བསྔལ་ཡོད་ནི་ཨེ་རེད། ཨ་ཕ་གིས་བཤད་རྒྱུ། ལོས་ཡོད། ལོས་ཡོད། མྱི་དང་འདྲ་འདྲ་ཡིན་ནི་རེད། སེམས་ནང་ན་སྡུག་བསྔལ་ཞིག་ཆེ་པོ་ཡོད་ནི་རེད། ཕ་ལོ། སེམས་ཅན་སུ་ར་གནོད་པ་ཡེ་ཉན་ནི་མ་རེད། ཚེ་སྲོག་ཚང་མ་གཅེས་སྐྱོང་ཡེ་དགོ་ནི་རེད། གལ་ཏེ་ཁྱེད་གཉིས་ཀ་མེད་སོང་ན། ཨ་ཕ་ང་རང་གི་ཤི་ནོ་གི་སྡུག་བསྔལ་ལས་ཀྱང་ལྷག་པ་ཟིག་ཡོད་ནི་རེད། བྱ་འདིར་ཀ་ར་དེ་དང་འདྲ་འདྲ་ཡིན་ནི་རེད། སེམས་ཅན་ཚང་མ་དེ་དང་འདྲ་འདྲ་ཡིན་ནི་རེད། ཨ་ཕའི་ཕ་ལོ་གཉིས་ཀ་ཁྱེད་གཉིས་ཀས་སེམས་མ་བཟུང་གོ། དེ་ཟེར་གི། ངུ་གཉིས་ཀས་ར། ཕྲུ་གུས་གནོད་པ་ཡེ་ན་ཕ་མ་སྡུག་བསྔལ་ཆེ་པོ་ཡོད་ནོ་ར། ཕ་མ་ཕྲུ་གུས་ཧ་ཅང་བརྩེ་ནོ། འཛམ་བུ་གླིང་ན་ཕ་མ་ལས་དྲིན་ཆེ་བ་ཟིག་མེད་ནོ་ཤེས་སོང་ང་། ངའི་ཨ་ཕ། ད་ཨ་ཟེ་ཆི་ཟིག་ཡེ་རྒྱུ་ཡིན། དེ་ཟེར་ཡ་ར། ཨ་ཕའི་མྱིག་ནང་ནས་ཡང་བསྐྱར་མཆི་མ་བཞུར་གི། ཨ་ཕས་མཆི་མ་འབྱིད་ཞོར་ར། ད་ཨ་ཟེ། ཕ་མ་གི་དྲིན་དྲན་རྒྱུའི་ཆེད་ལ། ས་འདི་ར་བ་ཟིག་བསྐོར་ར། དྲན་རྟེན་ན་འཇོག་དགོ། དེ་ཡིན་ན། མྱི་རིགས་ཀྱི་སེམས་ཅན་ཚང་མའི་སྐྱིད་སྡུག་ཤེས་རྒྱུ་གི་དགོས་པ་ཡོད་ནི་རེད། དེ་ཟེར་གི། དེ་ནས་ངས། ཨ་ཕ། སེམས་ཅན་ཚང་མའི་སྐྱིད་སྡུག་ཤེས་ན་མྱི་རིགས་ཀྱི་ཆི་ཟིག་ཡིན་ནི་རེད། ཨ་ཕས་བཤད་རྒྱུ། སྐྱིད་སྡུག་ཤེས་ན་སྲོག་ཆགས་ཚང་མ་བྱམས་སྐྱོང་ཡིན་ནི་རེད། དེ་ཟེར་གི། ཨ་ཕ་གི་སྐད་ཆ་དེ་ངུ་གཉིས་ཀ་ཞིག་དགའ་ཐལ། ངུ་ཟོས་གནས་སྐབས་ཀྱི་རྡོ་ལེབ་ཀྱི་ར་བ་ཟིག་བསྐོར་བཏང་ངས་ལོག་བརྒྱབ་ཚར་ནི་ར་ཤིང་ར་ཟིག་བསྐོར་རྒྱུ་ཐག་གིས་བཅད་བཏང་ང་། ཨ་ཕ་གི་ངོ་སེམས་འགུལ་དྲ་དགའ་སྤྲོ་གི་རྣམ་པས་ཁེངས་ངས་མུ་མཐུད་དུ་ལོག་རྒྱག་གི། ལོག་བརྒྱབ་ཚར་ནི་ར་ངུ་ཟོས་ཤིང་ར་བཟང་ང་ཟིག་བསྐོར་བཏང་ང་། དགོས་པ་གཅིག་བྱ་དང་བྱ་ཕྲུག་གནོད་འཚེ་འགོག་རྒྱུ་ར། དགོས་པ་གཞན་གཅིག་ཨ་མ་གི་དྲིན་དྲན་པའི་ཕྱིར་དུ་རེད། ཨ་ཕ་གིས་ཤིང་ར་གི་མདུན་ན་རྡོ་ལེབ་ཆེ་པོ་ཟིག་བཙུགས་བཏང་ངས། དེའི་ངོས་ཡ། ཨ་མའི་བྱམས་བརྩེ་ཟེར་གོ་ནོ་ཡིག་འབྲུ་ཆེན་པོ་བཞི་བརྐོས་བཏང་ངས། འདི་མྱི་ཚང་མ་ཤེས་གི་འཇུག་དགོ། མྱི་སུ་ཟིག་ཡིན་ན་ར་ཨ་མ་གི་དྲིན་ནམ་ཡང་བརྗེད་མི་ཉན། དེ་ཟེར་གི། ར་བ་ར་རྡོ་རིང་བཅས་པ་ཡོངས་སུ་གྲུབ་སོང་། བྱ་མ་ར་བྱ་སྒོང་དང་བཅས་པ་སྐྱོབ་ཐུབ་སོང་། ར་བའི་ནང་ན་བྱ་ལ་འཇིགས་སྐྲག་མེད་ཅིང་བློ་བདེ་བདེའི་ངང་དུ་བསྡད་ཡོད་གི། ངུ་ཟོའི་སེམས་མ་བཤད་མི་ཤེས་པའི་དགའ་བ་ཟིག་སྐྱེས་ཐལ། ས་ནག་གི་དབུས་ན་སྔོ་ལྗང་གི་ཐིགས་པ་ཞིག་འདུག། འདི་ནི་ཨ་མའི་བྱམས་བརྩེའི་ཐིགས་པ་རེད། དེས་མི་ཚད་བོད་མགོ་ནག་གི་སྙིང་རྗེའི་ཐིགས་པའང་རེད། གྲོགས་པོ་ཆུང་ཆུང་ཚོ། གནའ་གཏམ་འདིའི་ནང་ན། ས་སྟེང་བྱམས་བརྩེ་ཐམས་ཅད་ལས་ཨ་མའི་བྱམས་བརྩེ་བླ་ན་མེད། དྲིན་ཅན་ཨ་མའི་བྱམས་བརྩེ་ལ། དྲིན་ལན་སེམས་ཀྱི་དཀྱིལ་དུ་བཅིངས། ཟེར་གོ་ནོ་གི་གནས་ལུགས་འདི་མོ་ཟིག་བསྟན་ཡོད་གི། ཚང་མས་སེམས་མ་བཟུང་གོ།